རྒྱུན་ཆེན་པོ་ཐུགས་ཀ་ནས་འོད་ཟེར་བྱུང་གི་འཕྲོས་པས་སྡུག་བསྔལ་མུ་གེ་ཐམས་ཅད་བཟློག་པར་གྱུར། ཨོཾ་ཨཱཿཧཱུྃ་མུ་གེ་སྡུག་བསྔལ་ཐམས་ཅད་བཟློག་རི་རབ་རི་ལ་ཨོཾ་མ་ཧཱ་དེ་ཝ་དགྲ་བོ་ནུ་ཏྲ་ནི་སྲོག་ལ་རྦད་ཅིག་ཡོ། མུ་གེ་ངན་པ་ཁྱོད། མུ་གེ་ངན་པ་དགྲ་བོ་མ་ར་ཡ། ཐམ་ཐམ་ཤི་ཤི་བི་བི་ཁྲི་ཁྲི་མགྱོགས་མགྱོགས་ཟློག་བརྒྱ་ཡི་མུ་གེ་ཟློག་སྟོང་གི་ཁ་ཆེ་ཟློག་བརྒྱ་ཁ་ཡི་ཡི་ཟློག་སྟོང་ཁ་མི་མི་ཟློག་ནད་ནད་ཟློག་ཡམས་ནད་ཟློག་དགྲ་ནད་ཟློག་ཁྱི་ནད་ཟློག་སྡེ་ནད་ཟློག་རྐུན་ནད་ཟློག་དམག་ནད་ཟློག་ཉི་མ་སུ་ཡི་ཚོང་གི་མུ་གེ་སྡུག་བསྔལ་ཐམས་ཅད་ཟློག་ངན་ས་ཚ་ལ་བྱུང་བ་དགྲ་བོ་ཐམས་ཅད་བི་བི་ཁྲི་ཁྲི་ཐམ་ཐམ་ཤི་ཤི་མགྱོགས་མགྱོགས་ཟློག་མགྱོགས་ཟློག་བགེགས་རིགས་སྟོང་ཕྲག་བརྒྱད་ཅུ་ཞི་བ་དང་མི་མཐུན་ནད་པའི་ཆེད་དུ་འབྲེལ་བ་དང་ལྡན་པ་འགྲུབ་ཅིང་ཕུན་སུམ་ཚོགས་པ་བཀྲ་ཤིས་བདེ་སྐྱིད་དོན་ལྡན་བདེ་ལེགས་ཤོག།